གི་སྐད་ངག་འདི་ཚོ་དྲ་ལ་བརྟེན་ནས་མི་མང་པོ་ཅིག་གི་མིག་གིས་བལྟས་འདུག་ར། ལགས་སོ་ལགས་སོ། དེ་གི་ད་ཤོན་ལང་གི་ཕྱོགས་ནས་རེད། བོད་ཀྱི་སྐད་ཆ་བཤད་དུས་དེ་ཐ་སྙད་ཀྱི་ཕྱོགས་རེད། འདི་ཚོ་དྲ་ནས་དོ་སྣང་བྱེད་རྒྱུ་ཧ་ལས་པ་གལ་ཆེན་པོ་རེད། ལྷག་པར་དུ་དོ་དགོང་ཁྱོད་སྐད་ཆ་བཤད་སྐབས་བརྒྱུད་རིམ་གྱི་ཁྲོད་ནས་བོད་པ་རང་གི་ཐ་སྙད་བེད་སྤྱོད་ཡག་པོ་གཏོང་གི་འདུག་འདི་ཕྱོགས་ནས་དངོས་གནས་དྲང་གནས་གི་ད་བོད་པ་ཞིག་ཡིན་པའི་ཆ་ནས་ཧ་ལས་པ་དགའ་བོ་བྱུང་། ལགས་སོ་ལགས་སོ། ད་རེས། ཨོ་ཡ་སྐུ་ཚེ་རིང་། ཡ་དེ་ནས་ཁྱེད་རྣམ་པ་ཚོ་ད་དྲི་དགོས་མཁན་ཡིན་ད། འདི་དང་པོ་རྒན་ཁོང་དེ་བྱས་ན། འདི་སྙན་ངག་གྱེར་འདོན་ཅིག་གསུང་རོགས། ད་སྙན་ངག་གྱེར་འདོན་དགོངས་པ་མ་ཚོམ། ངས་ངོ་མའི་གྲ་སྒྲིག་བྱས་མེད། ད་ངས་སྔས་མ་ཡིན་ན་དེ་འདྲ་སློབ་གྲྭ་ནང་ན་ཡོད་དུས་དེ་འདྲ་གྱེར་གི་རེད། ད་མར་གྱི་ཡུན་རིང་པོ་ར་རེད། ད་ནི་ང་དེ་རིང་གྲ་སྒྲིག་ར་མེད། དེ་དགོངས་པ་མ་ཚོམ་རེད། རེད་རེད་རེད། ཡ། ལགས་སོ་ལགས་སོ། རེད། དེ་ནས་དེ་རིང་གྲ་སྒྲིག་ཟེར་གྱི་ཡོད་མ་རེད་བ། དེ་ཡིན་དུས་དེ་ནས་དངོས་གནས་དྲང་གནས་ད་དཀའ་པོ་འདུག་ཁོང་རྣམ་པ་ཚོས་དེ་ཅི་ནས་རྒྱག་ཐེ་འདུག་དེ་གྲ་སྒྲིག་མེད་ཚར་དེ་ནི་དཀའ་པོ་འདྲ་ཡོད་ར་གི། ད་གྲ་སྒྲིག་འདྲ་མེད་ཐང་དེ་ནས་ཅིག་ད་ཚུགས་ཡ་མེད། དེ་ངས་ད་ལྟ་ཡིན་ན་ཁ་པར་ཁར་མེད། དེ་མ་རྩ་ཡིན་ན་ང་ཚོ་ཁ་པར་ནང་བླུགས་འགྲོ་རེད། དེ་ཁ་པར་འདི་ནང་ན་མི་འདུག་དེ་དགོངས་པ་མ་ཚོམ། དེ་རྗེས་མ་ཡང་ལས་དང་སྨོན་ལམ་ཡོད་ན་ལས་དང་དེ་འདྲ་ཡོད་ན་ཡང་ང་ཚོ་གྱེར་ཆོག་གི་རེད་བ། རེད་དངོས་གནས་རེད། ཨོ་ཡ། ཨོ་ཡ་ལ། ཡ་དེ་ནས་ཁྱེད་རྣམ་པ་ཚོ་ད་ག་རེ་རེད། དྲི་བ་དྲི་བསམ་མཁན་ཨེ་ཡོད། ང་ལས་ཆུང་ཆུང་དེ་ཡ་གི། ཆུང་ཆུང་དེ། ལགས་སོ། རྒྱུ་མཚན་དེ་རེད་ནི་ད་དེ་རྗེས་ཡིན་འདྲ་ལས་ཁྲིད་འདུག་ད་རྒྱ་ནག་སླེབས་རེད་གོང་དཔལ་ལྡན་གྲོང་ཁྱེར་ལ། དེ་སླེབས་ཡོང་དུས་ཞབས་བྲོ་བྱེད་མཁན་ད་མང་ཆེ་བ་བུ་མོ་ཡོད་གི་རྒྱ་སྐད་བརྗོད་ཁྱེར། དེ་ནས་ད་ང་ཁྱེད་ཚ་གིར་གོ་སེམས་ནང་ལས་ངོ་མ་ཅན་གི་ཁྱེད་ཚ་གིར་གོ་རང་མི་རིགས་ཀྱི་ད་ཤ་རྒྱན་ཡིན་ནི་མོ་ད་ཏིག་ཙི་ཡིན་ལས་གོ། དེ་དེ་འདྲ་ཡོང་དུས་ད་ངོ་མ་ཅན་གི་ཞབས་བྲོ་བྱེད་ནི་མོ་ཡིན་ན་འདྲ་ཁྱེད་ཡིན་ན། སྤྲང་མོ་ཟེར་ཤོག་འགྲོ་དུས་ད་ཁྱེད་ཚ་གིར་གོ་རང་མི་རིགས་ཀྱི་སྐད་དེ་བེད་སྤྱོད་གཏོང་གི་རེད། ཟེར་དུས་བུ་མོ་ཁ་ཤས་ཀྱི་རོགས་པ་ཡོད་ལེ། ཁོ་གཉིས་སྐད་ཕ་ཡུལ་གྱི་སྐད་མ་ར་སྐད་གོ་བརྡ་མི་ཐུབ་དུས་ཟེར་དོན་ནི། དེ་ཏན་ཏན་དེ་ད་ཁྱེད་རྣམ་པ་ག་རེ་ཟེར་གི་རེད། ད་ཁྱེད་རྣམ་པ་སྐད་ཆ་བཤད་ན་མང་པོ་འགྲོ་རེད་ལེ། ལགས་སོ། དེ་ནས་མང་པོ་འགྲོ་ཡིན་དུས་ཏན་ཏན་དེ་ལས་ག་འདྲ་འདྲ་དེ་རྒན་བསམ་ཚུལ། ད་ད་ཅི་ངས་བཤད་ཡ་དེ་འདྲ་རེད། ད་མང་ཆེ་ཤོས་དེ་ཁོར་ཡུག་གི་དབང་གིས་ཡིན་རེད་བ། དེ་ནས་གཉིས་ནས་ད་ཆི་ཟེར་ཟེར་ན་ང་ཚོ་ཡིན་ན་སྔས་མ་ད་ང་ངི་བྱུང་རྒྱུ་ནང་ཡིན་ན་མང་ཆེ་ཤོས་ཡི་གེ་མ་ར་རྒྱག་ཁོ་དུས་དེ་སྐབས་སུ་ཡིག་ནོར་ཆོར་འགྱོ་ར། ཡིག་ནོར་ཆོར་འགྱོ་ངོ་ཚ་དྲན་འགྱོ་ནི་ར། ངོ་ཚ་ད་ཉོ་བསམ་ནི་མ་ར། ངོ་ཚ་ཉོ་མི་བསམ་དུས་ད་ཁར་སི་རྒྱ་ཡིག་རྒྱབ་འཇོག་ནི་ར། ད་ང་གང་ལྟར་ངོ་ཚ་ད་འཛེམ་ནི་ར། ད་རྒྱ་ཡིག་རྒྱབ་འཇོག་ནི་མ་ནོར་ནོར་སོང་ན་ར་ད་མི་སྐྱོན་གི་བསམ་གྱི་དེར་སེམས་པ་དེ་འགན་ཁུར་འདི་འདྲ་འདི་འདྲ་ཁུར་གི་སེམས་ནང་ན་ཅིག་གི་སེམས་བསམ་པ་གལ་ཆེན་ཡིན་ན་ད། བུ་མོ་ཟིག་ཡིན་ན་ལྷག་པར་དུ་ང་ཚོ་མ་འོངས་པ་ཨ་མ་གྱུར་འགྱོ་རེད་བ། དེ་ཁོ་གི་ཐ་སྙད་དུ་མ་བཤད་ན་མི་ཆོག་གི་རེད། དུ་མ་ཤེས་ན་མི་འགྲིག་གི་ངས་དུ་བསམ་གི་འདུག་དེ་ཆུང་ཤོག་པ་ཚོ་ཡིན་ན་ངོ་མས། ཁྱོད་ནམ་རྒྱུན་རྒྱ་སྐད་བཤད་ན་ཡ་ད་ཁྱོད་རྒྱ་སྐད་བཤད་ན་རྒྱ་སྐད་མཁས་པ་ཡོད་ན་ཁྱོད་རྒྱ་དེ་དེ་རྒྱ་བཤད་བོད་དེ་དེ་བོད་བཤད་དབྱིན་ཇི་དེ་དབྱིན་ཇི་དེ་བཤད་ན་ཡག་པོ་རེད་བ། དེ་འདི་ངོ་ནས་ད་ལས་ཀ་གང་ཟེར་གི་ན་དེ་ལ་ང་ཚོ་གི་ཁྱིམ་རྒྱུད་ཡིན་ན་འདྲ་རྩིབ་གི་མྱིག་ཡིན་ན་དེ་ལ་ནམ་རྒྱུན་ཤེས་ནི་ཟིག་ཡོང་ནས་བཤད་ན་ད། སྐད་རིགས་ཀྱི་ཐོག་ནས་ཨོ་འདི་འདྲ་ཡིན་ན་འདི། འདི་གི་ཉེན་ཁ་ཡོད་རྒྱུ་རེད། འདི་འདྲ་ཡིན་ན་འདི་གི་རྒྱལ་ཁ་ཡོད་རྒྱུ་རེད་ཟེར་ངོ་མས་ཅིག་དགེ་རྒན་འདྲ་ཁོང་ཚོ་ཡིན་ན་ནམ་རྒྱུན་དེ་འདྲ་བཅར་འདྲི་བྱེད་ཀྱི་དགེ་རྒན་ནང་ནས་ཨ་ཙ་དགེ་རྒན་ཚང་མ་གི་དང་ལེན་བྱེད་ཐུབ་ཀྱི་དགེ་རྒན་ཚང་མ་གི་ཁས་ལེན་གྱི་དེ་འདྲ་དགེ་རྒན་མ་ར་དགོས་གདན་འདྲེན་བྱས་ཏེ་ཁོང་ཚོ་གི་ཨོ་འདི་འདྲ་འདྲ་ཟེར་ན་ཡག་པོ་ཡོད་རྒྱུ་རེད་བསམ་གི། ད་ང་ཚོ་ཡིན་ན་མྱི་ཆུང་ཆུང་རེད་དེ་སོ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 ་གི་རང་གི་རང་ཉིད་ནས་འགོ་བརྩམས་མི་ལས་ཀ་ལས་དགོས་ནམ་ད་ཡང་སྐད་ཡིག་གི་ཐོག་ནས་བཤད་ན་དེ་འདྲ་དེ་འདྲ་ཧ་གི་ཡོད་རྒྱུ་ཡིན་ན་བསམ་གི། དེ་འདྲ་རེད་ལ། ལགས་སོ་ལགས་སོ། དངོས་གནས་རེད། ཁྱེད་ཚ་གིར་གོ་ཁོང་དུ་སྐྱིད་ཐུག་ན་བསམ་དེ་ཉེ། ལགས་སོ། ད་དེ་དང་རྣམ་པ་ཅན་དུ་ངས་ཨེ་ཙི་ཞབས་བྲོ་བྱེད་ནི་མོ་བུ་མོ་དག་མང་པོ་ཅིག་ལ་ཟེར་ཤེས། ད་རྒྱ་སྐད་མ་གཏོགས་མི་འདུག་ད་ཡིན་ཡང་ཁོ་ཚོ་གི་བོད་སྐད་གཙང་མ་དེ་ལི་ལི་བྱེད་ཡས་རེད། ད་ཏན་ཏན་དེ་ངོ་ངོ་ཡིན་ག་ཁྱེད་ཡིན་མི་ཤེས། ད་རྒྱ་སྐད་བྱེད་ཉན་མ་རེད་ཟེར་ཡིན། ལྷག་པར་དུ་བུ་མོ་དེ་ཚོ་ཞབས་བྲོ་བྱེད་ནི་མོ་དེ་ཚོ་ཡིན་ན་ལྷག་པར་དུ་དྲ་རྒྱ་ཁ་ལ་དེ་ཚོ་འགྲོ་བྱེད་ཤེས་རེད། ཡིན་ནའང་ལས་ཚང་མ། ཁྱིམ་མི་རེ་རེ་གཅིག་གཉིས་ཡིན་ན་ཚང་མ་གི་དེ་ནས་བོད་སྐད་གཙང་མ་དེ་བཤད་ཐུབ་ད་ཡིན་ན་ཏན་ཏན་དེ་དགེ་མཚན་ཆེན་པོ་འགོ་དྲན། ལགས་སོ། ད་དེ་དྲ་རྒྱ་ཤུགས་ཆེན་པོ་རེད་ལེ། ལགས་སོ། འཛམ་བུ་གླིང་སང་སང་འགྲོ་ཤེས་རེད། དེ་ཚུར་ཐུག་ཡོང་དུས་རྒྱ་སྐད་ཁེར་བརྗོད་དུ་དེ་དྲ་རྒྱ་ཤུགས་ཆེན་པོ་རེད། ག་ས་ག་ལ་འགྲོ་རེད་ལེ། དེ་དངོས་གནས་ཀྱང་དེ་འདྲའི་ཆེད་དུ་གཅིག་ཐུག་ནའང་ངས་དེ་འདྲའི་ལས་ད་མང་ཆེ་ས་ཞབས་བྲོ་བྱེད་མཁན་ཡོད་ལ་དེ་འདྲའི་ལས་གཅིག་གསུང་རོགས་གི་ས་འགོ་ཟེར་ཡ་ཡིན། དེ་ནི་ཟེར་ན་དེ་དགེ་རྒན་འདྲ། རྒན་འདི་རེད། ཁྱེད་ཁོང་རྣམ་པ་ཚོ་ཅི་ཤེས་ད། ཁོང་རྣམ་པ་ཡ་ལ་ཞུ་ལེ། མ་རེད་དེ་ངས་ང་ལ་ཟེར་དུ་ཅི་ཕན་མ་རེད་བ། དངོས་གནས་དྲང་གནས་ཤེས། དེ་མིན། རྒན་ལགས་ཁྱེད་རང་ཡིན་ན་ལྷག་པར་དུ་ཨེ་འདྲ་ཡིན་ལེ་ད་ཁྱེད་ས་གིར་གོ། ད་ག་ས་ག་ལ་འགྲོ་ནི་རུ་གོ་མདོ་དབུས་ཁམས་གསུམ་ཟེར་ག་ག་ན། མདོ་དབུས་ཁམས་གསུམ་ཟེར་ག་ག་ན་འགྲོ་ཨེ་འདྲ་འགྲོ་ནི་དེ་ར་འདྲ་ན་རིགས་མི་འདྲ་ཟེར་ལེ་ཀྱི་དཔེ་ཡིན་རེད་ང་གོ། ར་འདྲ་ན་རིགས་མི་འདྲ་ཟེར་ལེ་ཀྱི་དཔེ་ཡིན་རེད། ཨ་ནི་དེ་ནི་ཁྱེད་འདྲ་ཡིན་ན་དྲ་རྒྱ་ཁ་ལ་འགྲོ་ཤུགས་ཆེན་པོ་རེད། ཨ་ནི་ཁྱེད་འདྲ་གི་ཅིག་གསུང་ཡིན་ན་ཏན་ཏན་སེམས་ནང་བཞག་རེད། ལ་རེད། ད་ངས་དེ་གང་ལ་གང་འཚམ་རང་གི་ནུས་ཚོད་ཙམ་དེ་བྱེད་འདོད་ཡོད་རེད་བ། ལགས། ཕན་ཚུན་གཉིས་ཀ་དེ་གཅིག་གི་དྲང་མོ་བཤད་ན་ད་ད་ལྟ་དེ་འདྲ་བཤད་དགོས་ན་དེ་ཡང་མགོ་ལ་ཉེས་པ་བསྐོན་དགོས་ར། དངོས་གནས་དྲང་གནས། ལགས་སོ་ལགས་སོ། དེ་ཉེན་ཁ་ཆེན་པོ་རེད་གི། ད་ལྟ་དེ་ཚོ་ངས་ཅིག་མི་སྒེར་དོན་དག་ཤེས་མ་རེད་བ། དྲང་མོ་བཤད་ན་རེད་གི། ད་ཐབས་ལ་ཤེས་རིག་ད་དེ་ར་བསྟེན་དགོས་རེད། ད་ང་ཚོ་མ་ར་འཛིན་ཙང་མ་ཟེར་དེ་མ་ཡིན་དེ་ད་ལས་ཀ་ལས་ན་ལས་སླ་བོ་ཡོད་ནི་མ་རེད། ཡུན་ཐག་རིང་པོ་ཡིན་ནི་མ་རེད། ཡིན་ན་ན་ད་ཕུགས་བརྟན་པོ་ཡིན་རྒྱུ་དེ་མི་ཟིག་གི་ངོས་ནས་དེ་ལ་འགན་འཁུར་རེ་ཅིག་བཤད་ན་ནམ་རྒྱུན་རང་ག་ནས་འགོ་བརྩམ་དགོས་རྒྱུ། ད་ང་ཚོ་ཚང་མ་འགོ་བརྩམས་ན་ཉིན་གཅིག་ཉིན་གཅིག་གཉིས་རེ་དེ་ངོ་ཚ་བསྟན་རྒྱུ་ནི་ར། ད་ང་ཚོ་རང་གི་སེམས་ནང་ནས་ད་སྐྱོན་གྱི་མ་རེད་དེ་འདྲ་བསམ་དེ་ད། བཀྲ་ཤིས་བདེ་ལེགས་རེད་ད། དེ་འདྲ་རེད་ལ། རེད་རེད་རེད། ཡ། ད་དེ་ང་ཚོ་ཚང་མ་ཤུགས་རྒྱག་དགོས་རེད་ད། རེད་རེད། མདོ་ཚང་མ་རེད། ང་ཚོ་ཚང་མ་ཤུགས་རྒྱག་དགོས། ང་ད་ལྟ་ཕོ་ལོ་35ཡིན། མདང་གི་ཁ་སང་། ནང་མི་ཚང་མ་གི་བོད་སྐད་རྒྱག་གི་ཡོད། ཡེ། སྤུ་གུ། སྤུ་གུ་གི་རྒྱག་གི་ཡོད། རེད་རེད་རེད། སྤུ་གུ་ཨེ་ཤི། སྤུ་གུ་ཁེ་སྤུ་གུ་ཁེ་སྤུ་གུ་ནང་མི་ཆ་ཉེ་གི་ཆ་ཉེ་གི་ཉོ་ཡོད་ཁེ་ཆེ་ས་གིར་གོ། བོད་སྐད་རྒྱག་རེད། བོད་སྐད་མ་རྒྱག་ན་སྙད་གོ་ལེ་རེད། དེ་ནི་ང་ཡིན་ན་ད་ལྟ་ལོ་35ཡིན། ལྷ་ས་ད་ག་ས་ག་མང་པོ་འགྲོ་མྱོང་། ཡིན་ན་བོད་སྐད་ལི་ལི་མི་རྒྱག་ང་འབྱོར་འགྲོ་མ་མྱོང་། ས་ག་ས་ན། དེ་ང་ལས་ཁྱེད་ས་གིར་གོ་སེམས་ནང་ལས་ད་ཁྱེད་ས་གིར་གོ། ད་ཁྱེད་ས་གིར་གོ་ཁྱེད་ཚོས་བོད་སྐད་བཤད་ཀྱང་ངོ་ཚ་ན་མ་བཤད་ན་ཆོག་བོད་ལྭ་གོན་ན་ངོ་ཚ་ན་མ་གོན་ན་ཆོག་ཟེར། ཡིན་ཡང་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། དེ་ནས་སོ་སོས་སོ་སོ་ལ་འོས་འགན་ཅིག་ཡོད་རེད་བསམ་བསམ་བསམ་འདུག་གོ། དེ་མི་ཚང་མ་གི་དེ་འདྲ་ཡོད་ལེ། ཁྱེད་ས་གིར་གོ་ད་སོ་སོའི་འོས་འགན་ཅིག་ཡོད། ང་ལ་ངོ་མ་ཅན་གི་ད་ཁྱེད་ས་གིར་གོ། ཁ་ནས་པི་པི་སོ་ཟེར་ག་ག་ན་ཏིས་ཏིས་ཟེར་སོ་སོས་སོ་སོ་ལ་འོས་འགན་ཡོད་བསམ་བསམ་ཡོད་ལེ། ཚང་མ་བསམ་བློ་གཏོང་རོགས་ཡིན་ན་ཡག་པོ་ཡོད་རེད་ལེ། ལགས་སོ་ལགས་སོ། དངོས་གནས། རེད་གི། ད་དེ་ཁོང་གསུང་བ་ནང་བཞིན་རེད། ཁོང་ད་ཁ་ཤས་ཅིག་གི་སྐད་ཆ་སྦོམ་པོ་ལབ་ཡོང་གི་རོ། ཁྱེད་ཚོ་བོད་སྐད་རྒྱབ་ཟེར་དེ་ད་ཅི་དོན་དག་རེད་ཟེར་ཡ་འདྲ་ལབ་ཡོང་ར། རེད། དེ་སོ་སོ་ཁོང་གི་གསུང་བ་ནང་བཞིན་རེད། ཅིག་སོ་སོ་བུ་རྒྱུད་རེད། ཁྱིམ་ཚང་ཚང་མ་རྒྱག་ཐུབ་གི་མི་འདུག་བ། དྲང་མོ་བཤད་ན། དེ་ནས་ཅིག་རང་ནས་འགོ་བརྩམས་ཡག་པོ་རེད་བ་དེ། དེ་རེད་དེ་རེད། དེ་ནས་ད་ལྟ་དེ་ཁོང་གི་གསུངས་སོང་བ། དེ་སོ་སོ་རེད། དེ་སྐད་ཡི་གེ་ཟེར་ཡ་དེ་ཅིག་ཆོས་ལུགས་ཟེར་ཡ་རེད། སྐད་ཟེར་ཡ་དེ་ཚང་མ་རང་མོས་རེད་བ། དེ་ཡིན་དུས་ང་ཚོ་གི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཟེར་ན་ཡང་ཁོང་ཚོ་ཁ་ཤས་ཅིག་དེ་ལྡོག་དྲན་འདུག་རེད་བ། ད་མ་འོངས་པ་ག་ལེ་ག་ལེ་ཚང་མ་དེ་ལམ་ཁ་འགྲོ་རྒྱུ་རེད་བ། དེ་ཡིན་གནས་སྐབས་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་གྱིས་དེ་འདྲ་ཡོང་གི་འདུག་བ། དེ་ང་མི་གཅིག་གིས་ཅིག་ང་ཅི་དོན་དག་སྒྲུབ་འགྲོ་ཟེར་ན་དེ་དངོས་གནས་དྲང་གནས་རྫུན་རྫུན་རེད་བ། དྲང་མོ་བཤད་ན་ངས་ཅི་དོན་དག་དྲང་མོ་བཤད་ན་འགྲིག་གི་མེད། དེ་རེད་དེ་རེད་དེ་རེད། གཅིག་ག་རེ་རེད། བོད་སྐད་བཤད་འདུག་ཡ་དེ་ཡང་ཅིག་ང་ཚོ་སོ་སོ་མི་རིགས་སོ་སོ་སྐད་བཤད་དེ་ད་མ་རེད། རྒན་ལགས། སོ་སོ་གི་དོན་དག་ཅིག་རེད་བ། རྒན་ལགས་རང་ད་དེ་འདྲའི་འགྲོ་འདུག་དེ་མི་ཚང་མ་ཅིག་ཡིན་མིན་ཤོར་ཤེས་ཡ་རེད། རྒྱུ་མཚན་ཅི་རེད་ཅེ་དང་ཚང་མ་ཐམས་ཅད་སེམས་དེ་ང་ཚོ་སེམས་པ་དེ་རེད་རྒན། དེ་ཁོང་ཚོ་སེམས་པ་རྣམ་དག་དེ་ཡོད་ཆོག་རེད། དེ་དྲང་མོ་བཤད་ན་གཞན་དག་མི་རིགས་ཚོ་ཡིན་ན་དེ་ཁོང་ཚོ་སྐད་ལབ་འདུག་ན་ཅིག་ཅིག་ལབ་ན་དེ་དེ་ཙམ་རེད་བ། ཡིན་གཅིག་མིན་གཅིག་དེ་ལབ་གི་རེད་བ་ཚང་མ་གི། དེ་ང་ཚོ་མི་རིགས་ཀྱི་དེ་སྐད་ཆ་གཅིག་བཤད་གཅིག་གི་བཤད་ཡོང་དུས་དེ་ནི་དེ་སྐྲག་པོ་རེད་ཟེར་དེ་ཁོང་ཚོ་གི་རེད་ཟེར་ཡ་དེ་ཚོ་གི་ཤེས་གི་མི་འདུག་བ། དྲང་མོ་བཤད་ན་ང་ཡང་དེ་ཡིན། དེ་དྲང་མོ་བཤད་ན་བོད་སྐད་ཆ་ཚང་ལབ་ཐུབ་གི་མེད། དེ་སློབ་སྦྱོང་བཟོ་དེ་ཡོད་རེད་བ། དེ་སོ་སོ་གཙོ་ཆེ་སེམས་ཡོད་ཡ་དེ་གལ་ཆེན་པོ་རེད་བ་གི། ལགས་སོ་ལགས་སོ། ཡ། དེ་ནི། ད་རྒན་ལགས་རང་འདྲ་ཡིན་ན་ད་ཚང་མ་གི་ངོ་མ་ཅན་གི་འགྲོ་སྟངས་འདུག་སྟངས་ད་ཁྱོད་གི་ག་ས་གར་འགྲོ་དེ་ཐ་སྙད་སྤེལ་བཅུག་གི་རེད། ད་ཁྱེད་ས་གིར་གོ་དྲི་བ་བཏང་གི་རེད། ཚང་མ་ཐམས་ཅད་གཅིག་བཟོ་ནི་རེད་ལེ། ད་མི་ཚང་མ་གི་དངོས་གནས་ཅན་གི་དགའ་པོ་ཆགས་ཤེས་ཡ་རེད། དེ་དགའ་ལས་རྒྱུ་མཚན་ཅི་རེད་ཅེ་ད་ཚང་མ་ལ་སེམས་ནང་ལ་ལྷག་བསམ་རྣམ་དག་དེ་ཡོད་ནི་རེད། རེད་ལེ། རེད། དངོས་གནས་རེད། དངོས་གནས་རེད། ཚང་མ་ཐམས་ཅད་སེམས་ནང་ལ་ད་ངོ་མ་ཅན་གི། བྱམས་སྙིང་རྗེ་བདག་པོ་རྐྱང་རྐྱང་རེད་བ་དེ། བྱམས་དང་སྙིང་རྗེ་གི་བདག་པོ་རེད། དེ་ཁྱེད་ས་གིར་གོ་ད། རྒན་ཁྱེད་ཀྱི་ལས་ཀ་དེ་འདྲ་ཅིག་ལས་ཡིན་དུས་ཚང་མ་གི་སེམས་ནང་ལ་ཨ་འོ་ལས་ཀ་དེ་ལས་ཡག་འདུག་བསམ་བསམ་ཚང་མ་གི་དྲན་ཤེས་ཡོད་རེད། དེ་ཡིན་ན་ལས་ད་འགྲོ་སྟངས་ཤེས་ཤེས་ཡོད་མ་རེད། རེད་ལེ་ཡ། རེད། རྡོག་རྡོག་ཨོ་ཡ། དེ་དེ་འདྲ་འདྲ་དེ་རེད་གི། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། དེ་ཁོང་ཨ་ལ། ཧ་ལས་པ་གི་གང་ཅི་ཟེར་ག་རེ་གོ་འཚོ་བ་ཟབ་མོ་ཅན་གི་མྱི་རེད་དེ་འདྲ་ཡ། ཐ་སྙད་ཟླ་སོ་མ་ཟེར་ག་རེ་ད་ཐ་སྙད་སོ་མ་ཟེར་ག་དེ་འདྲ་ཁ་ཤས་ཤིག་དྲི་བ་འདྲ་ཅིག་ངས་རེ་ཡ་ཡིན། དེ་རིང་ག་རེ་ཟེར་ཁོང་ལ། ད་ཁོང་ཧ་ལས་ད་དམིགས་བསལ་གྱི་ཚོར་སྣང་ཡོད་མཁན་རེད་མ་རེད་ཨ། དེ་འདྲ་ཟེར་ནས། ཆེ་ཆེ་འདྲ་ཡོད་ཀྱི་རེད། ད་ཧ་ལས་པ་ང་ཚོ་ཡིན་ན་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་ཅིག་སྤྱིར་བཏང་འདི་རེད། ད་ཐ་སྙད་གསར་པ་ཟེར་ཡ་དེ་དེང་སང་མང་པོ་ཉིན་རེ་དོན་ཡོང་གི་རེད་བ། དེ་ཚང་མ་ལབ་ཐབས་ཟེར་ན་དཀའ་ལས་ཁག་པོ་རེད་བ། རེད་རེད་རེད་ལ། འོ་ལེ་དེ་ནི་ཁ་ཤས་ཚང་མ་མི་ཤེས་ཟེར་ན་ཡང་ཅིག་ཧ་ལས་པ་གི་ཅིག་ད་ཡང་ཉེན་ཁ་ཚ་བོ་རེད་བ། རེད་ལ་རེད། དེ་ནི་ཁ་ཤས་ཅིག་ཤེས་ཁ་ཤས་མི་ཤེས་ཟེར་ཡ་དེ་དེ་ཡང་ཚད་ལྡན་ཚོད་ལྡན་རེད། ཁག་པོ་རེད། ཨོ་ལགས་སོ། དེ་རྒན་ཁོང་ལ་ལས་སླ་བོ་ག་ཡིན་འདྲ། རྒན་ཁོང་ག་ནས་འདྲ། ངས་ག་རེ་སྐོར་འདྲ་ཡོང་ཟེར་ན་འདྲ་ཡོང་གི། ཆད་མེད་གི། ཆད་མེད། དངོས་གནས། དངོས་གནས། རྒན་ཁོང་ག་རེ་སྐོར་ནས་འདྲ་ཡ་ཁོང་གཅིག་ལབ་དང་། ཐ་སྙད་མང་པོ་ཡོད་རེད་བ། རེད། འཕྲུལ་ཆས་ཀྱི་སྐོར་ནས་དྲིས་ན། འཕྲུལ་ཆས་སྐོར་ནས། འཕྲུལ་ཆས་སྐོར་ཕལ་ཆེར་ཏོག་ཙམ་དཀའ་གི་ཡོད་ས་རེད་བ། ལགས་སོ། དཀའ་གི་རེད་དངོས་གནས། དེ་ནས་ག་རེ་ཁ་པར་སྐོར་ཅིག་ཡང་ཁོང་སང་ཉིན་བརྙན་འདྲ་མི་འདྲ་བཀོད་ན་ང་སེམས་དགའ་པོ་ཡོད་མ་དངོས་གནས་དྲང་རེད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 ། ཁོང་ད་ལྟ་གསུང་ཡང་དེ་དངོས་གནས་རེད། ལྷག་བསམ་རྣམ་དག་གི་བསམ་བློ་རེད་འདུག་བ། དངོས་གནས་རེད། དགའ་སུ་ཡོད་པ། ངོ་མ་ཀྱང་དངོས་གནས་རེད་ད། རེད་རེད་རེད། དེ་སྐད་ཆ་དེ་དངོས་གནས་དྲང་གནས་དཔེ་ཡག་པོ་རེད། དེ་ནས་ང་ཚོ་མང་པོ་ཤེས་གི་མ་རེད་བ། འོ་ལེ་དེ་ཁྱེད་ལ་ངས་དྲི་བ་ཁ་ཤས་ཅིག་འདྲི། ལས་སླ་བོ་ཁ་ཤས་ཅིག་འདྲི། ཁྱེད་རྣམ་པ་ཚོ་བརྙན་དེ་གང་བྱུང་མང་བྱུང་མ་བཀོད་རོགས་རེད། ཁོང་རྣམ་པ་ཚོ་མ་ཤེས་ཡ་དེ་ཚོ་བརྙན་དེ་བཀོད་ན་ཡང་བཙོག་པོ་ཡོད་རེད་བ། རེད་རེད་ལགས། འོ་ལེ་དེ་ཆ་ཚང་ཤེས་བསྡད་ཡ་ཡོད་མ་རེད་བ། ང་ཡང་དེ་འདྲ་ཅིག་འདྲི་བསྡད་ཡོད་རེད། དེ་དོན་རྡོག་རྡོག་ཤེས་གི་ཡོད་མ་རེད། དེ་ཡང་ཅིག་འགྲོ་བསྡད་ཡོད་རེད་བ། དེ་སློབ་སྦྱོང་བྱེད་དེ་རེད་བ། འོ་ལེ། ཡ་དེ་རྒན་ཁོང་ལ་ངས་ཅིག་འདྲི། ལགས། སིལ་ཏོག་སྐོར་ཅིག་འདྲི་རེད་རྒན། སིལ་ཏོག་སིལ་ཏོག་ལགས། སིལ་ཏོག་ཟེར་ན་ཤིང་ཏོག་ཡོད་ར། ལགས་སོ་ལགས་སོ་ལགས་སོ། ས་ལེ་ས་ལེ་སིལ་ཏོག་ཟེར། ཡ་ཤིང་ཀ་ལ་བོད་སྐད་ག་རེ་ལབ་གི་རེད་གི། ཆུ་རྒུན་འབྲུམ། ཆུ་རྒུན་འབྲུམ། ཆུ་ཁུ་བ། ཨོ་ད་ཆུ་ཁུ་བ་ཟེར་ན་འགྲིག་རོ། ཁོང་རྣམ་པ་རྒྱ་ལོག་ནས་ལབ་མ་ཡོང་རོགས། རྒན་ཁོང་དང་པོ་ངོ་ཀུན་འདྲ་ཡིན་ན་ཆུ་རྒུན་འབྲུམ་འདྲ་ཟེར་ནས། ཨོ་ཆུ་རྒུན་འབྲུམ་ཟེར་ན་འགྲིག་དེ་རེད། བོད་སྐད་རེད་བ། རེད་ལགས། ད་ཚང་མ་མདོ་དབུས་ཁམས་གསུམ་ཆ་ཚང་གོ་དགོས་ཟེར་ད་དེ་ཆུ་ཁུ་བ་ཟེར་ན་འགྲིག་རེད་བ། རེད་ལགས་རེད་ལགས། ཨོ་ལགས། ཡ་ཕིང་གོ། ཀུ་ཤུ། ཀུ་ཤུ་རེད་བ། རེད་ལགས། ཡ་བུ་ཏོ། བུ་ཏོ། ཆུ་རྒུན་འབྲུམ། ཨོ་རྒུན་འབྲུམ་རེད་བ། ཨ་ལགས། ཨོ་ཡ། དེ་ཤང་ཇོ་ལ། ངོ་ལག་ངོ་ལག་རེད་བ། ཨོ་ཡ་ཇུས་ཙི། ས་ལ་མ་རོ། གྲོགས་པོ་ཆ་ཤོར་གྱི་འཇོག་དང་། ཡ་ཁོང་ད་རྗེས་མ་རྗེས་མ་ཅིག་འདྲི་རེད། དྲི་བ་དཀའ་པོ་ཅིག་འདྲི་ཡོང་རེད། ཡ་གོ་ཁྲི་ཟེར་ན། གོ་ཁྲི། ཨོ་ལེ། སུ་ཁུ། སུ་ཁུ། ཁོང་གི་ཟས་དེ་དེ། ད་དུང་ཡང་བསྐྱར་ཅིག་འདྲི་གི་དེ། སྤྱི་བཏང་། སྤྱི་བཏང་རེད་ན་ཅིག་འདྲི་གི་ར། ཡ་ཐའོ་ཙི། ཐའོ་ཙི་ཟེར་ན། ཡ་ག་རེ་ཟེར། ད་ལྟ་ཁོང་ག་རེ་ཟེར། ཁམས་ཟེར། ཨོ། ད་འདྲ་དེ་ཡོད་རེད། ད་དུང་ཅིག་ཨེ་འདྲི་ཁོང་། ཅིག་དྲི་ཅིག་ཅིག་དྲིས་ཟེར་ཏེ་ཁོང་རྣམ་པ། སྐད་ཆ་གཅིག་གི་ད་བརྙན་འདྲ་མི་འདྲ་བཀོད་ཡིན་གྱི་མ་རེད། རྒན་ཁོང་རྐྱང་རྐྱང་ཟེར་ཏེ་ཁོང་གི་ལ་ཁོང་གི་ལ་ཟེར་ཏེ། དེ་ནས་ཁོང་དེ་ཙམ་བྱས་མ་རེད་ནས། རེད་ལ། ཡང་ཁོང་དེ་མི་ཆེན་པོ་དེ་བསམ་བློ་ལྷག་བསམ་རྣམ་དག་རེད། ང་ཚོ་གི་དེ་རྐྱང་རྐྱང་དེ་བཙོག་པོ་ཡོད་ར་དངོས་གནས། དེ་ཁོང་གསུང་ཡང་དེ་ཚང་མ་གསུངས་སོང་བ། དངོས་གནས་རེད། ཨོ་དེ་འདྲ་རེ་རེ་ཡིན་ན་ང་ཚོ་མི་རིགས་དགོས་ཀྱི་རེད་བ། ཡ་དེ་ཐལ་མོ་ཅིག་གནང་དང་ཁོང་ལ། རེད་ཟེར་ནས། ཨོ་ལེ། ཨོ་ཡ་ད་ཡག་པོ་རེད། དངོས་གནས་དཔེ་ཡག་པོ་རེད། རྒན་ཁོང་ལ་ག་རེ་ལན་རེད་ད། དེ་འདྲ་ཡིན་ད་ཁྱེད་ད། དེ་འདྲ་ཡིན་ད་ང་། ཁྱེད་ཁོང་གི་དེ་ག་རེ་ཟེར། རྒན་ཁོང་གི་གསུང་བཤད་ཅིག་གནང་རོགས་ཟེར་ད། གླུ་ལེན་ཟེར་ཡང་ཁོང་རྣམ་པ་ཚོ་དེ་ཐད་གཏོང་ནང་དེ་འདྲ་འདྲ་རེད་ཤག་ད་སྒྲུང་གཅིག་བླངས་ཡོད་རེད་བ། ལགས་སོ་ལགས་སོ། སྒྲུང་རེད་རེད། ད་ལྟ་བླངས་འདི་ཁྱེད་ཐོན་མེད་པ་ལ། ལང་ཚོ་ལང་ཚོ་འབབ་ཆུ་ཟེར་ད། སྙན་ངག་རེད་བ། སྙན་ངག་རེད་ད། དེ་སྙན་ངག་རེད་དེ་ཚིག་མེད་ད། ཚིག་ཡོད་མ་རེད་ད། དེ་སྙན་ངག་གྱེར་འདོན་མེད་རེད། ཨོ་ཡ། སྙན་ངག་གྱེར་འདོན་མ་ཟིན། ཁོང་སྐད་ཡག་པོ་འདུག་བ། དངོས་གནས། དངོས་གནས་འདུག་དེ་ད་ལྟ་གླུ་བ་ཚང་མ་གླུ་བ་གླུ་མ་ཚང་མ་སྐད་ཡོད་ཡོད་རེད་དེ། ཡང་ཁྱེད་དེ་སྒྲུང་རེད་སྙན་ངག་རེད་དེ་ཚོ་བྱས་ཡོད་ན་དཔེ་ཡག་པོ་ཡོད་ས་རེད་དངོས་གནས། དེ་ཚོ་ཚང་མ་ང་ཚོའི་མི་རིགས་ཀྱི་རིག་གནས་རེད་བ། ལགས་སོ། ཨོ་དེ་ཤུགས་རྐྱེན་ཆེན་པོ་ཐེབས་ས་རེད། ལགས་སོ། ལང་ཚོ་འབབ་ཆུ་དེ་ཡི་གེ་ཡང་ན་གཅིག་ཉོ་ཡོད་ན་ཡང་དེ་ཁོང་ད་དེ་འདོན་སྟངས་དེ་ག་འདྲ་ཡོད་ན། འདོན་སྟངས་ཡིན་ན་ཚང་མས་མཉམ་པོ་བཏོན་ན་ཡག་གི་རེད་བ། ཚང་མ། ཁོང་རྣམ་པ་ཚང་མ་མཉམ་པོ་ང་ཚོ་གི་དབུས་དང་ཡུལ་གཉིས་ཀ་ཅིག་ཡ་འདི་ནས་དེ་བཏོན་ན་ཡག་པོ་ཡོད་རེད། མི་ཚེ་ད་མྱི་ཁེར་མ་བཏོན་ན་དེ་འདྲ་འདྲ་རེད་དོ་རེད། ཡ་ང་ལ་གཅིག་བསྐུར་ཤོག་དང་ལང་ཚོ་འབབ་ཆུ། རེད་དེ་འདྲ་འདྲ་ཅིག་དེ་ནས་ང་ཡང་ང་། ལགས་སོ་ལགས་སོ། ཀི་རོ་ཆེ་ག་རེད་དོ། རྒན་ཁོང་ད་ཡང་ཞབས་དོ་བ་ལ་བཞག་ཡོད། ཁྱེད་རྣམ་པ་ཚོས་དེ་འདྲ་བྱས་ཁོང་ལ་དོ་ཁུར་གནང་དང་། དེ་ནས་གླུ་གཞས་སྒྱུ་རྩལ་རེད་ཇ་རེད་དེ་ཚོ་ཚང་མ་དེ་ནས་དེ་འདྲ་བཟོ་ཆོག་གི་འདུག་བ། ལགས་སོ། འགྲིག་དེ་ཡོད་རེད་བ་གི། ལ་ལ་ལ་འགྲིག་འདུག་འགྲིག་འདུག་ཡ་བཀའ་དྲིན་ཆེ། འོ་ཁོང་གི་དེ་ཡག་མི་ད་ལེ། གང་ནོ་སྔོན་དུ་འདར་ཡང་ཆུང་བ་མི་དེ་རེད། ཆུང་བ་རེད། ལང་ཚོ་ཟེར་ན་ཡོང་གི་རེད་ཕལ་ཆེར། ལགས་སོ་ལགས་སོ། ཆུང་ཡང་མ་དེ་རེད། ཨ་མདོ་མ་གཞས་ཟེར་ཁོང་རྣམ་པ་ད་འདྲ་མི་འདྲ་མང་པོ་རྒྱག་གི་ད་གི། གཞས་མིང་མང་པོ་ཅིག་རྒྱག་ན་ངས་ཡང་འདུག་ དེ་ཆེས་མཐའ་མཇུག་ལ་ངས་ཨ་མདོ་དམངས་གླུ་ཅིག་ལེན་རེད། རེད། རེད་པ། ད་དམངས་གླུ་ཟེར་ན་ང་ཚོ་ཡང་ཅིག་བོད་མཚོན་ན་ཡང་ཅིག་ཆི་ཟེར་དགོས་རེད། ད་ཅིག་རྩ་ཆེན་པོ་ར་རེད་དོ། རེད་པ། ད་སྙན་ངག་ཡིན་ན་ཅིག་ང་ལ་ང་རུ་དགའ་ཕྱོགས་རེད་དྲ། ཡིན་ན་ད་ད་ལྟ་ང་གྱེར་བསམ་ཡག་དེ་ཚིག་ཨ་ན་མི་འདུག་ལ། ལགས་སོ་ལགས་སོ། དེ་རེད་པ། དེ་དེ་ཚེ་ད་ང་གཉིས་གྲ་སྒྲིག་མེད་པའི་སྒོ་ནས་བློར་གི་ཐུག་བཏང་ན་དེ་ནི་དེ་ཁྱེད་ཀྱི་དེ་འདྲ་རེད་འདུག་རེད་རེད། ད་དངོས་གནས་རེད། གྲ་སྒྲིག་བགྱིས་ན་ད་ང་ཅིག་ཡོད་ནི་རེད་གོ། ལགས་སོ་ལགས་སོ། ལགས་སོ་ལགས་སོ། རྩེད་མོ་ཡིན། རེད། དངོས་གནས་རེད། དེ་རེད། ལས་ཀ་ཅི་ཡིན་བྱ་བ་ཅི་ཡིན་ན་ཅིག་གྲ་སྒྲིག་ཟེར་ཡ་དེ་དགོས་ཀྱི་འདུག་བ། ཨ་ལ་རྩེད་མོ་ཡིན། ཆུ་ཚད་མཐོན་པོ་དེ་ཚོ་གྲ་སྒྲིག་བྱེད་དགོས་མ་རེད། ད་ང་ཆུ་ཚད་དམའ་མོ་ཡིན་དུས་གྲ་སྒྲིག་ར་མ་བྱས་ན་ཡང་ཚབ་གི་ཡོང་ནི་རེད། ཨོ་ཡ། དེ་ནས་རྒན་ཁོང་ག་རེ་ཟེར། གྱོན་ཐུང་ཅིག་ཉོ་ཡོང་ད་དེ་དེ་རིང་གཡུག་ཤོག་དེ་རིང་གཡུག་ཤོག་པ། དེ་རིང་གཡུག་ཤོག་པ། ད་འདི་ང་ཡོད་ཀྱི་མ་རེད། ད་ང་མེད་གོ། ངས་ཅིག་ལྟ་ཡོང་། ཨོ་ལགས་སོ། ངའི་ཁ་པར། ཡ་ད་ཁོང་གི་དང་པོ་ཅིག་ཁ་པར་ཅིག་ཁྱེར་མི་འདུག་ཟེར། ཅིག་ནང་ལོགས་ལ་ད་ཅིག་ལྟ་ཡོང་ཟེར། དེ་ནས་མདོ་ན་འདུག་ཁོང་གི་ཁྱེར་ཡོང་ས་རེད། ད་ཡག་པོ་ཅིག་མིན་གི་ཡོད་ཤོག་རེད། རེད་རེད་རེད། ལགས་སོ་ལགས་སོ། གྲ་སྒྲིག་ཡོད་མ་རེད། ད་གྲ་སྒྲིག་ཡོད་མ་རེད། ད་དེ་འདྲ་འདྲ་ཅིག་ཡ་ཡ། དེ་ནས་རྒན་འདི་མཇུག་མཐར་དམངས་གླུ་ཅིག་འདོན། དེ་ནས་རེད། ཡ། དེ་ནས་དམངས་གླུ་ཅིག་འདོན། དེ་ནས་ཚང་མ་ཅི་གསུམ་དོན་གྲུབ་ཨ། བཀྲ་ཤིས་བདེ་ལེགས། དེ་ནས་ད་རང་གི་བསམ་པ་དཀར་རོ་ཟིག་གི་མཚོན་བྱེད་གི་ད་ལག་སྐྱེས་ལྟ་བུ་རེད། ཚང་མ་ང་ཚོ་འདི་ནས་ལམ་ཁ་གཅིག་ནས་ཡང་འཛོམས་ནས་རེད་བ། དེ་ནས་ལས་དབང་ཟིག་རེད། དེ་ནས་ངས་ཚང་མ་དམངས་གླུ་ཟིག་ལེན་ཡ་རེད། རེད་རེད་རེད། ད་དམངས་གླུ་ཟེར་ན་ད་ཅི་ཆེས་སྔ་ཤོས་གི་ཡིན་ན་ད་ང་ཚོ་ལོ་རྒྱུས་ཐོག་བཤད་ན་དམངས་གླུ་དེ་གལ་ཆེ་བོ་རེད། ད་དམངས་གླུ་དེ་ང་ཚོ་ཚང་མ་གི་སོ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 ་ལུང་པ་སོ་སོ་ལ་དམངས་གླུ་མི་འདྲ་བ་རེད། དམངས་གཞས། ད་ང་ཚོ་གླུ་མི་འདྲ་ནས་ཡོད་ནི་རེད། ཡིན་ན་ཚང་མ་གི་ད་འགུག་ཤེས་དགོས་རེད་བ། ང་ཚོ་ན་ཆུང་ཆུང་དེ་གླུ་འགུག་ཤེས་དགོས་མ་རེད་ད། གླུ་འགུག་ཤེས་མེད་དུས་ཅིག་འགྲིག་གི་ཡོད་ནི་མ་རེད་གོ། རེད་བ། ཁྱེད་གླུ་ལེན་ཤེས། སོ་སོ་ལུང་པ་གི་གཞས་དེ་སྔ་མོ་སྔ་མོ་གི་གླུ་དེ་ལེན་ཤེས། ལེན་མི་ཤེས། ཨ་ལེ་ད་འགྲིག་མེད་ག་གླུ་དེ་ལེན་དགོས་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ད་དེ་ཤེས་དགོས་རེད། ངེས་པར་དུ་ཤེས་དགོས་ཀྱི་དེ་ཐུག་འདུག་བ། ཡ། ལགས་སོ་ལགས་སོ། ཨ་ལ་ཡ་ཚིག་མོ་ཡ། ཨོ་འབྲུག་ལ་རི་སང་ས། དགུང་སྔོན་གནམ་ནས་ཆགས། ཨོ་འཆར་ལ་རི་ས་མ། འབབ་གི་རྟེན་འབྲེལ་རེད། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་གི་འདི་ག་རེ་རེད། ད་ང་ཚོས་ད་དུང་དུས་ཚོད་ཁ་ཤས་ཅིག་བེད་སྤྱོད་བཏང་ན་འགྲིག་གི་རེད་གི། སྐར་མ་ཁ་ཤས་ཅིག་ད་དུས་ཚོད་ཟེར་ནོ་གསེར་ལྟ་བུ་རེད་གོ། དངོས་གནས་རེད། གསེར་ལྟ་བུ་རེད། ཡང་ང་ཚོ་དེ་རིང་འདི་ན་འཛོམས་ཡ་དེ་ཡང་དཀོན་པོ་རེད་བ། ཡ་ད་ང་ཚོ་སྐར་མ་1་སྤྲད། འདི་གླུ་ཡོད་རེད་བ། རེད། འདི་ང་ཚོ་ད་མི་ཁྲི་གཅིག་འགྲོ་འགྲོ་གི་འདུག་ལགས་སོ། དེ་ནས་གླུ་དེ་ག་རེ་ཟེར་གི་རེད། དམངས་གླུ། ཨ་མདོའི་དམངས་གླུ་རེད་བ། རེད། མི་གླུ་དེ་ག་རེ་རེད། ད་ཅིག་རྒྱུ་མཚན་འདྲ་ཟེར་གི་རེད་བ། རེད། འོ་དེ་ཚོ་ཅིག་མདོར་བསྡུས་པོ་སྒང་ལོ་རྒྱུས་འདྲ་ཅིག་ཞུས་ན་ཡག་པོ་ཡོད་ས་རེད། དཔེ་སྙན་པོ་འདུག་བ། ད་ང་ཚོ་གླུ་ཟེར་གོ་ནོ་འདི་ཆེས་སྔ་ཤོས་ཀྱི་ནང་ནས་ད་ང་ཚོ་གླུ་ཆེས་ཐོག་མ་སྐད་ཆ་བཤད་ནས་ཤེས་གི་འཕྲོ་ནས་དེ་ནས་ད་ཁིར་གི་གླུ་དེ་ལེན་དགོས་ནི་ར། དེ་འདི་ཚོ་ལོ་རྒྱུས་ཀྱི་ཐོག་བཤད་ན་ད་གླུ་འདི་ཚོ་ད་ཧ་ལས་པ་གལ་ཆེན་པོ་རེད། ད་ངའི་བསམ་པ་ཡིན་ན་དེ་ང་རང་གི་ཡིན་ན་དམངས་ཁྲོད་ཀྱི་ལྷག་པར་དུ་ང་ཚོ་དམངས་ཁྲོད་ར་སོང་ནས་དེ་ནས་ རྒན་པ་ད་དེ་ནས་མ་ར་ཅིག་ཙི་གེ་ཟིག་གླུ་གཞས་གི་འདི་མོ་གི་ད་ངག་རྟ་དེ་ཚོ་རྫོང་ཐུག་ས་དེ་ཚོ་སོང་སློབ་སྦྱོང་ཡེད་རྒྱུ་དམངས་ཁྲོད་གི་རེད། ངི་གླུ་མང་ཆེ་ཤོས་དེ་ངས་ད་ལྟ་ཡིན་ན་དམངས་ཁྲོད་རྒྱབ་བཞག་ནི། དམངས་ཁྲོད་རྒྱབ་བཞག་ན་ངས་དམངས་ཁྲོད་གི་དེ་ནང་ན་ད་ངོ་མས་ང་ཚོ་ལ་ད་རུང་ཐུ་རྒྱུ་མང་པོ་ཡོད་གི། ད་གྲོགས་པོ་ཅིག་གིས་གསུངས་སོང་ང་། གཞན་པ་གི་དེ་ཁྱེར་ཡོང་བསྡད་བཞག་ནས་ཅི་ང་ཡང་ཡིན་ཟེར། དེ་བལྟས་ན་དམངས་ཁྲོད་ལ་སོང་ནས་བལྟས་ན་ད་དམངས་ཁྲོད་ཀྱི་རྨང་གཞི་དེ་ཚོ་ཧ་ལས་པ་ཡག་པ་རེད། དེ་དང་འདྲ་རེད། དམངས་གླུ་འདི་ངོ་མས་ད་ང་ཚོ་ས་ཆ་སོ་སོ་ཧ་གོ་ནི་རེད། ཁྱིམ་ནང་ནས་ཁྱོད་དམངས་གླུ་བླངས་བསྡད་ན། ཁྱོད་ལོ་ཆུང་ཆུང་ཡིན་དུས་ཁྱེད་ཅག་ལོ་ཆུང་ཆུང་དུས་དམངས་གླུ་བླངས་དུས་ད་ཚོ་སུན་པོ་ཡོད་ནི་རེད། ཆི་ཟིག་རེད་ཟེར་ན་ད་ཅིག་ར་ཕར་ཟེར་ནི་རེད་འདྲ། ཤི་ཡང་ཟེར་ག་ལ་གང་འཚམ་གི་ཅང་ཅི་འདྲ་ཡིན་ནི་རེད། ཁྱོད་ཡ་ལོ་ཡར་སོང་བསྡད་བཞག་ན་ཁྱོད་ཞིག་བལྟས་ར་ད་རང་གི་དམངས་གླུ་གི་ནང་ན་ད་རང་གི་སྲོག་ཤིང་དུ་ཡོད་ནི་རེད། དེ་སྲོག་འདི་ད་དམངས་གླུ་གི་ནང་ཐུག་བསྡད་ཡོད་བསམ་གྱི་དེ་འདྲ་རེད། དེ་གི་ད་ང་ཚོ་ན་དམངས་ཁྲོད་གི་གླུ་གཞས་དགའ། ལྷག་པར་དུ་དམངས་གླུ་དགའ། དམངས་གླུ་ཤེས་དུས་ད་ཚོ་ད་ཁྱོད་ཞ་ཡི་ཆུང་ཆུང་སྤུ་གུ་ཆུང་ཆུང་ཡིན་ན་ཧ་ལམ་ཁྱོད་དེ་སྲོག་ཤིང་རུ་ཤོར་ཡོད་ནི་མ་རེད། དམངས་གླུ་ལེན་ཤེས་མེད་དུས་ད་ཅི་ཡེ་ཟིག་ཐབས་སྐྱོ་པོ་འདྲ་ལོག་འདུག་ནི་རེད་གོ། རེད་རེད། དེ་མོ་འདྲ་རེད་ལ། དངོས་གནས་རེད། ཨོ་ཡ། དེ་ནས་རྒན་ཁོང་ག་རེ་ཟེར། ཨོ་དེ་ཟེར་གི་ད། ཨོ་དེ་ཅིག་རེད། ད་བླངས་ཚར་ནི་རེད་གོ། དེ་ད་ལྟ་བླངས་ཚར་ར། བླངས་ཚར་ནི་རེད། དངོས་གནས་བླངས་ཚར་ཡོད་ས་མ་རེད། ཨོ་གི། དངོས་གནས་བླངས་ཡིན་ད། དེ་མགོ་མ་དེ་ར། རྗེས་མ་དེ་པར་ནས་ཅིག་བླངས་སོང་ཨ། ཨོ་དེ་རེད་བ། གླུ་ཨ་ལ་ལང་གི་ལེན་ལུགས་ཡིན་ན། ཐ་ལ་ངག་གི་འགུག་ལུགས་རེད། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ཡ་བྱིན་རླབས་དངོས་གྲུབ་སྩལ་དུ་རེ་གསོལ་ཡ། ད་ལྟ་ཅི་བྱ་ཡིན་ན་ཟེར་གི། ལགས་སོ་ལགས་སོ། ཨོ་ཡ། དེ་རེད་ལ། བླངས་བཏང་ནི་རེད་གོ། ཨོ་དེ་བླངས་ཚར་རེད། བླངས་ཚར་ནི་རེད། གེ་སར་གི་སྒྲུང་ར་དེ། རེད་ལ། ལགས་སོ་ལགས་སོ། ཨོ་ཡ། དེ་ཅང་ཉེ་རྒྱག་ཏུ་ད་ལྟ་དེ་བླངས་ཚར་རེད། ད་ཁོང་རྣམ་པ་ཚོས་དེ་ཕལ་ཆེར་གོ་ཡོད་ས་ར། ད་ཁ་ཤས་ཡང་ཁིར་གེ་ཡང་མྱི་གསར་བ་ནང་ཐོན་ནས་ཡོང་ནས་ཡོད་རྒྱུ་རེད་པ། ཨོ་ལགས་སོ། 金丝花朵 ཟེར་ན་ག་རེ་ལ། 金丝花朵 ཟེར་ན་ད་གསེར་གྱི་མེ་ཏོག་རེད་ཡ། ཨོ་གསེར་གྱི་མ། གསེར་གྱི་མེ་ཏོག་རེད་པ། གསེར་འདྲ་བོ་ཡིན་ཟེར་ན། ཧ་བཟང་རེད་པ་གསེར་ཡིན། མ་བཟང་རེད་པ་དུང་ཡིན། དེ་ནག་ཐིག་འཕེན་ནི་ཡོད་ན་གྱོད་ཡིན་ཟེར་ནི་རེད། ལགས་སོ། གོ་སོང་། ཟེར་ན་ནང་དོན། ཕ་བཟང་རེད་པ་གསེར་ཡིན། མ་བཟང་རེད་པ་དུང་ཡིན། དེ་ལ་ནག་ཐིག་འཕེན་མཁན་ཡོད་ན་གྱོད་ཡིན་ཟེར། གྱོད་ཟེར་ན་ཞིག་གྱོད་ཟེར་ན་དེ་དེ་ར། ཡ་ཡ་ཡ། རིག་གནས་པ་ཟིག་གི་ལོ་ཙཱ་ཤོག་ད་གྱོད་ཟེར་ན་ཆི་ཟིག་རེད། ང་གཉིས་མ་འགྲིག་ནང་ན་ང་གཉིས་བར་བཤད་པ་བཏང་སོང་ན་གྱོད་ཡོད། གྱོད་ཀ་མ་སྐྱོན་ཆ་མ་རེད། གྱོད། གྱོད་ཟེར་ན་ད་གྱོད། ཕལ་ཆེར་ཁོང་གི་གྱོད་འདྲ་ཟེར། ད་གྱོད་ཀ་ཟེར་ན་ང་ཚོ། དགྲ་གྱོད་འདྲ་ཟེར། རེད་རེད་རེད། ཨོ་ཡ། ད་ཐད་གཏོང་ནང་ང་པ་ཅི་སྟེ་ར་ཧ་ཅིག་གོ་རྒྱུ་རེད། ད་ཕ་བཟང་རེད་པ་གསེར་རེད། མ་བཟང་རེད་པ་དུང་རེད། དེ་ནག་ཐིག་འཕེན་ནི་ཡོད་ན་གྱོད་ཡིན་ཟེར་རེད། ཨོ་ལགས་སོ། དེ་ད་ལྟ་དེ་གསེར་གྱི་མེ་ཏོག་ཟེར་ཡ་ལ་དེ་ལེན་མྱོང་ཡོད་མ་རེད་ད་ལ། ད་ན་ལེན་མྱོང་ཡོད་མ་རེད། ལགས་སོ་ལགས་སོ། དེ་མི་མང་པོ་ཅིག་གིས་རྒྱག་དེ་དེ། ལགས་སོ། གསེར་གྱི་མེ་ཏོག་ཟེར་ནོ་དེ་ཚིག་ཡིན་ན་རྐང་པ་བོ་འདི་ཉི་ཟླ་དང་འགྲོགས་ནས་ཡོང་ཟེར། ད་ལོ་རྒྱུས་ཀྱི་རང་བཞིན་དུ་མཚོན་ག་ཉི་ཟླ་དང་འགྲོགས་ནས་ཡོང་ཟེར་གྱི་དེ་འདྲ་བོ། དེའི་ནང་ན་ད་ངོ་མའི་ཚིག་གིས་སུ་མ་ར་སེམས་ལྷོད་ར་བོ་ཡིན་ཉན་ན་ཁི་ཀ་གཞས་ཚིག་ཐུང་ཐུང་ནི་རེད། ཐུང་ཐུང་ནང་ན་ངོ་མའི་ཁིར་ཀ་ཁྱད་ཆོས་ཡོད་ནི་རེད། དེ་མོ་ཟིག་རེད་ལ། དེ་གསེར་གྱི་མེ་ཏོག་ཟེར་ཡ་དེ་ཚིག་དེ་ཁྱེད་བརྩམས་ར། ང་མ་རེད། རྒན་སྨན་བླ་རེད། ཨོ་རྒན་སྨན་བླ། ང་མ་ང་དེ་ར་ཆུ་ཚད་ཡོད་གི་མ་རེད་ད། དེ་དངོས་གནས་དྲང་གནས་གསེར་གྱི་མེ་ཏོག་ཟེར་དེ་དེ་ལ་དེ་ཕལ་ཆེར་ཉན་མྱོང་ཡོད་ས་རེད། ཚང་མ། ད་སྔ་མོ་སྔ་མོ་གི་གླུ་རེད། ད་སྔ་མ་སྔ་མ་གི་གླུ་རེད། ཐད་གཏོང་ནང་དེ་རྐྱང་རྐྱང་རེད་ཤག་100%ཐམ་པ་ད་སྲོལ་རྒྱུན་བྲོ་བ་མྱོང་ཚར། ད་ཁོང་རྣམ་པ་ཚོ་དེ་ཅིག་ལེན་རོགས་ཟེར་གི། ལགས་སོ། དང་པོ་དེ་གླུ་དེ་སྒྲོག་འཁྲིད་ན་ཡང་འགྲིག་གི་རེད་དེ། ད་ངས་ཅིག་ཐུང་ཐུང་མ་ཟིག་བྱེད་རུང་བ་རེད། ཁྲི་གདུགས་ཉི་མ་གསེར་གྱི་མེ་ཏོག་མཁའ་ལ་འཁྲུངས་ཡོད། འོད་སྣང་ས་ལ་འཕོས་ཡོད། ཕ་ས་གངས་ཀྱི་ར་བ་གསེར་འདྲ་མ། ཨོ་ད་ཚིག་བརྗེད་སོང་ཟིག་ཧ་ཡོ་ད་མ་དེ། ལགས་སོ་ལགས་སོ། དྲན་པ་ཉམས་བྱས། དགོངས་དག་དང་ལ། ཅི་ཅུང་མ་རེད་གི། ཚིག་དེ་ད་ལྟའི་ཚིག་ཀ་ཁ་ཡོད་ར། ཚིག་མ་རེད། ནམ་རྒྱུན་ཡིན་ན། རེད། མང་པོ་ལེན་གི་མ། ལེན་གི་མ་རེད། ད་སྔས་མ་གི་འདི་2013གི་གཞས་རེད། ལགས། 2013ར། ད་2025ར། དེ་འདྲ་ཡིན་དུས་ང་ཚོ་ཡིན་ན་ཡང་ཚང་མ་བརྗེད་འགྲོ་གི་འདུག་དེ་འདྲ་དངོས་གནས་བརྗེད་འགྲོ་ད། ད་ཐ་སྙད་ཡིན་ན་དེ་མང་པོ་བརྗེད་འགྲོ་ད། དེ་འདྲ་འདྲ་རེད། དེ་ནང་བཞིན་རྐྱང་རྐྱང་རེད་ད་ལས་ཀ་ ད་ནམ་རྒྱུན་ཟ་མ་ར་ཁ་ལག་འདྲ་ཟ་དུས་གཟབ་གཟབ་བྱེད་མི་ད་ང་འདྲ་འདྲ་ཆགས་འགྱོ་འགྲོ། དེ་ནས་རྒན་གོང་དེ་ཚིག་དེ་ལྟ་ས་ད་ལྟ་ཨེ་ཡོད། ད་ཁྱེད་ང་དེ་འདྲ་སྐབས་ལས་མ་སྟེར་འོ། ད་དཀའ་ལས་དེ་རྒན་ཁོང་ད་དེ་རིང་དམིགས་བསལ་འདི་ནས་འཕྲད་ཡོང་རེད་དེ་ནས། ངའི་ངོས་ནས་དེ་རིང་གི་ང་དེ་འདྲ་མང་པོ་ལེན་དགོས་རྒྱུ་དེ་འཆར་གཞི་དེ་མོ་གི་སེམས་ནང་ལ་ཡོད་མ་ར། ལགས་སོ། དངོས་གནས་རེད། ནི་ཅི། ངའི་སང་ནང་རེ་འོ་ད་ནི་ཅི་ཅི་ཟེར་ཟེར་གྱི་མེད་དོ་ཟེར་ད་མི་འདུག་དགོངས་དག་ཞུ། ལགས་སོ། དེ་ནང་ན་མེད། གསེར་གྱི་མེ་ཏོག་མི་འདུག་ཟེར་རྒན་རྣམ་པ་ཚོ། ཡ་ག་འདྲ་ནི་ངས་འདི་ན་ཅིག་མང་ཆེ་གི་ལི་ཟི་ཡོད་འདི་ཡོད། ད་ངས་ལི་ད་ངས་ལི་ཁེར་མ་ཟི་ལེན་དེ་ནི་ཆོག་ནས་གདོང་ལེན་ཁེར་མ་ཟི་ལེན་རོ། རེད་རེད་རེད། ཡ། སེམས་པ་དམར་པོ་བརྩེ་བ་དྲོན་མོ། འཛུམ་མདངས་གསོན་པོ་ཁྱེད་རང་མ་གཏོགས་སུ་ལ་མ་བསྟན། ཁྱེད་རང་མ་གཏོགས་སུ་ལ་མ་བསྟན། གསེར་གྱི་མཛུབ་དཀྲིས་བྱུ་རུའི་སྐེ་རྒྱན། བཀྲ་ཤིས་འཕྲིན་ཡིག་ཁྱེད་རང་མ་གཏོགས་སུ་ལ་མ་བསྐུར། ཁྱེད་རང་མ་གཏོགས་སུ་ལ་མ་བསྐུར། སྙིང་གཏམ་མངར་མོ་འཛོམས་པའི་ཁ་ཆད། ཁྱེད་རང་མ་གཏོགས་སུ་ལ་མ་བཤད། ཁྱེད་རང་མ་གཏོགས་སུ་ལ་མ་བཤད། ད་ཕ་ལམ་དུ་མོ་ཟེར་རེད། རེད་རེད་རེད། ལགས་སོ་ལགས་སོ། ད་དངོས་གནས་ཡག་པོ་ལགས་སོ། ཡ་དེ་ནས་རྒན་ཁོང་མཇུག་མཐར་གསུང་ཡ་ཨ་ཡོད་ལ། ད་མི་ཚང་མ་བཀའ་དྲིན་ཆེ་ཨ། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དེ་ནས་ང་ཚོ་གི་སོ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 ་གི་ལས་རིགས། ད་ང་ཚོ་ལས་རིགས་360་ཡོད་ན་སོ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 ་ནས་འགན་འཁུར། སོ་སོ་ནས་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད་བ། ད་ང་ཚོ་གི་ཚིག་ཐོག་ནས་ངོ་མས་ད་ཅིག་བཞུགས་ཁྲི་མཐོན་པོ་ཟིག་གི་སྟེང་ནས་མང་པོ་མང་པོ་བཤད་ན། ད་ལྟ་ཁ་རོག་རེད། ལག་ལེན་གསེར་གྱི་ཐིགས་པ་ཁ་བཤད་ཆེ་ཡག་བ། ད་ང་ཚོ་ཚང་མ་གི་རང་རང་གི་འགོ་བརྩམས་མེད་པས་ལས་ན། ད་ང་ཚོ་འདི་ཡིན་ན་ཅིག་སོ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 ་ལས་རིགས་ནང་ནས་འབད་པ་བྱེད་རྒྱུ། ཁ་བཤད་དོན་ན་གནས་རྒྱུ་གལ་ཆེན་རེད། དེ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཨོ་ཡ། ཁོང་ལ་དུ་དཔེ་ཆ། ཨོ་ཡ་གི། ཁྱོད་བརྩམས་ནི་རེད། མ་རེད་མ་རེད་ལ། ལ་དྭགས་ཅིག་རེད། ལ་དྭགས་ཆུང་ཆུང་ཟེར། ལེ་ལེ་ལེ། ཨོ་ཡ། ཡ་བཀའ་དྲིན་ཆེ། ཨོ་ཡ། ཡ། ཡ་དེ་ནི་རྒན་སྐུ་ཚེ་རིང་། ཨོ་ཡ། ཁྱོད་ཐད་གཏོང་དུ་ཅིག་ལགས། ལགས་སོ་ལགས་སོ། ཅིག་བཟང་རྒྱུ་རྒྱུ་བཀྲ་ཤིས་སྨོན་འདུན་ལ། ཨོ་ཡ་ཡ། དེ་ཚང་མ་བཀའ་དྲིན་ཆེ་ཨ། བཀྲ་ཤིས་བདེ་ལེགས། ཨོ་ཡ་སྐུ་ཚེ་རིང་། ཡ།